ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་6པའི་ཚེས་2ཉིན་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་དང་པོའི་སྟེང་། སྐབས་17པའི་བཀའ་ཤག་གིས་བཀའ་བློན་གྱི་འོས་འདེམས་བྱེད་པའི་སྐབས་སུ་བཀའ་བློན་དྲུག་འོས་འདེམས་བྱུང་སོང་། ད་རིང་ང་ཚོ་གྲོས་ཚོགས་ད་སྐབས་18པ་རེད། བཀའ་ཤག་སྐབས་17པའི་གི་གྲོས་ཚོགས་ལས་རིམ་ནང་ལོགས་ལ་ཡང་ད་ཉི་མ་གཉིས་ཀྱི་ལས་རིམ་ནང་ལ་གལ་ཆེ་ཤོས་དེ་བཀའ་བློན་གྱི་འོས་མི་བཏོན་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རིང་ཉིན་རྒྱབ་ནས་ཕྱིན་ལས་རིམ་མར་འགོ་བཙུགས། ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་ཐོག་དུས་ཚོད་ཕྲན་བུ་ཞིག་འགོར་བ་རེད། དེ་ནས་འོས་མི་རེ་རེ་མིང་འདོན་བྱས་བྱས། གྲོས་ཚོགས་ཀྱིས་ད་མོས་མཐུན་གནང་ནས་ད་ལྟའི་བཀའ་ཤག་ནང་ལོགས་ལ་ཡང་བཀའ་བློན་དྲུག་སླེབས་ཐུབ་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། གཅིག་དེ་ད་ད་ལྟའི་རིང་ག་གཏན་འཁེལ་མ་སོང་། མ་འོངས་པ་ག་འདྲ་བྱེད་དགོས་ཀྱི་འདུག་རིམ་པས་རིམ་པས་ལྟ་གི་ལྟ་གི་བྱེད་ཀྱི་ཡིན། ད་ལྟ་བཀའ་བློན་དྲུག་གདན་འདྲེན་བྱུང་ཚར་བ་ཁོང་ཚོས་ཀྱི་ལས་གནས་དང་འདི་ཡོད་ར་དེ་ག་དུས་སུ་ཡོད་འགྲོ། ད་དམ་འབུལ་སང་ཉིན་ཞོགས་ཀས་ཞུ་གི་རེད་བ། ད་ཉིན་སང་ཉིན་ཞོགས་ཀས་དམ་འབུལ་ཞུས་པ་དང་བཀའ་བློན་རེ་རེ་རེ་ལྷན་ཁང་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་བསྐོ་བཞག་ཡི་གེ་དེ་འགྲོ་གི་རེད། བསྐོ་བཞག་ཡི་གེ་འགྲོ། སང་ཉིན་དམ་འབུལ་ཞུ་གྲུབ་པའི་རྗེས་ལ་ཡ། དེ་ནས་མཆོད་མཇལ་ལ་བཅར་དགོས་ཀྱི་རེད། འགྲོ་སྟངས་བྱས་ནས་གཙུག་ལག་ཁང་ལ་མཆོད་མཇལ་བཅར་ཡ་དང་། ཨ་ནི་གནས་ཆུང་དང་དགའ་གདོང་ལ་ཡང་མཆོད་མཇལ་བཅར། ཕལ་ཆེར་སང་ཉིན་ཇི་བཞིན་ཉིན་གུང་བར་དུ་འགོར་གྱི་མེད་འགྲོ། དེ་ནས་ཉིན་གུང་རྒྱབ་ནས་ཨ་ནི་བཀའ་བློན་རྣམ་པ་ཚོ་གྲོས་ཚོགས་ལས་རིམ་ནང་ལོགས་ལ་ཡང་ཞུགས་ཐུབ་ཡས་ཀྱི་ད་ལྟ་རེ་བ་འདུག་ཟེར་ནས་ཞུ་བསྡད་ཀྱི་ཡོད། སྲིད་སྐྱོང་གཅིག་གིས་ལྷན་ཁང་བཞི་འགན་འཁྱེར་དགོས་ཡ་གི་གནས་སྟངས་ཅིག་ཆགས་པ་རེད། འདི་བྱས་ཡོང་དུས་ཙམ་པ་སྤྱི་བཏང་གི་ལས་དོན་སྒང་ལ་འཐུས་ཤོར་མ་འགྲོ་བ་ཡིན་ནའི་ད་དུས་ཚོད་ཀྱི་ཆ་ནས་འདང་མ་འདང་གི་དཀའ་ངལ་འདྲ་བོ་དེ་ནས་ཏན་ཏན་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་བཀའ་བློན་དྲུག་ལ་བསྡད་ཡོད་དུས་ད་གཅིག་བྱས་ན་ལྷན་ཁང་གཅིག་སྲིད་སྐྱོང་གིས་འགན་འཁྱེར་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད། དེ་མ་ཡིན་པའི་གི་ལྷན་ཁང་སོ་སོ་བཀའ་བློན་རྣམ་པ་སོ་སོ་སོའི་གི་འགན་བཞེས་འགྲོ་དུས་ཨ་ནི་སྲིད་སྐྱོང་ལ་དུས་ཚོད་ཏོག་ཙམ་ཞིག་འཐེབ་པ་རག་ཡ་གི་རེ་བ་དང་། ཨ་ནི་ཁ་སང་སྔས་མ་ནས་ཞུས་པ་ནང་བཞིན་བྱས་ནས་དུས་ཚོད་འཕར་མ་དེ་གས་དེ་ག་ཚོད་བྱུང་བ་ཡིན་ནའི་དེ་གས་དེ་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དང་བོད་རྒྱའི་དཀའ་རྙོག་སེལ་ཡ་གི་གནད་དོན་སྒང་ལ་ད་གྲ་སྒྲིག་བྱེད་དགོས་ཡ་རིམ་པ་དེ་འདྲ་མང་པོ་བྱུང་དུས་དེ་ཚོའི་ཐོག་ལ་ཡ་ཨ་ནི་ནུས་པ་བཏོན་ཡ་དང་། ཨ་ནི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་ངེས་པར་དུ་དགོས་ཀྱི་ཡོད་རེད། འདི་མེད་པ་ཡིན་ན་ང་ཚོ་རྒྱུན་གནས་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་དུས་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་བཟོ་ཡ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དེ་ཚོའི་འགན་གཙོ་བོ་གསུམ་འདྲ་བོ་ཅིག་སྲིད་སྐྱོང་གི་དུས་ཚོད་ཏོག་ཙམ་མང་བཏང་ཐུབ་ན་བསམ་རེ་བ་དེ་ཞུ་གི་ཡོད།